བདེ་བ་ཅན་དུ་སྐྱེ་བའི་རྒྱུ་གཉིས་པ་རྒྱུ་ཚོགས་བསགས་སྒྲིབ་སྦྱང་། གཉིས་པ་ནི་སྒོ་ཀུན་ནས་ཚོགས་བསགས་པ་ཟེར་བས་ཚོགས་བསགས་དགོས་པ་རེད། དཔེ་ཞིག་བཞག་ན་འདི་ནི་རླངས་འཁོར་ནང་དུ་བསྡད་དེ། རྫོང་དང་ལྷ་ས་ལྟ་བུར་འགྲོ་དགོས་ན་དེ་ལ་གླ་ཆ་སྤྲད་དགོས་པ་རེད་མོད། གླ་ཆ་མེད་ན་འགྲོ་ས་མེད་པ་དེ་བཞིན་དུ་ང་ཚོ་བདེ་བ་ཅན་ལ་སྐྱེ་དགོས་ན་བདེ་བ་ཅན་དུ་སྐྱེ་བྱེད་ཀྱི་རྒྱུ་ཚང་དགོས་པ་རེད་མ་གཏོགས། དཔེར་ན་རླངས་འཁོར་གྱི་གླ་ཆ་ལྟ་བུའི་རྒྱུ་དེ་མ་ཚང་ན་སྐྱེ་མི་ཐུབ། དེས་ན་རྒྱུ་ཚང་དགོས་རྒྱུ་འདི་གང་རེད་ཅེ་ན། རྒྱུ་འདི་སྒོ་ཀུན་ནས་ཚོགས་བསགས་པ་ཟེར་ནས་ཚོགས་བསགས་དགོས། ཚོགས་བསགས་ན་བདེ་བ་ཅན་ལ་སྐྱེ་བ་དང་གལ་ཏེ་ཚོགས་མ་བསགས་ན་སྐྱེ་མི་ཐུབ་པས་ཚོགས་བསགས་དགོས་རེད། ཚོགས་བསགས་པ་དེ་ན་སྤྱིར་ན་མང་པོ་ཡོད་པ་རེད། དཔེར་ན་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་དེའི་ཡན་ལ་ཚོགས་བསགས་མེད་པ་ལྟ་བུ་རེད། དེ་བཞིན་དུ་ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་པ་བྱེད་པ་དང་རང་གི་ཁ་འདོན་དགེ་སྦྱོར་སོགས་གང་བྱས་ན་དེ་ཚོ་ཐམས་ཅད་ཀྱི་མིང་ལ་ཚོགས་བསགས་ཟེར་བ་རེད་ཀྱང་ད་རེས་ཀྱི་གནས་སྐབས་ན་ང་ཚོས་ཚོགས་བསགས་ནང་ནས་བཟང་ཤོས་ཐེག་པ་ཆེན་པོའི་མན་ངག་གི་ཚོགས་བསགས་ཡན་ལག་བདུན་པའི་ཚོགས་བསགས་དགོས། ཡན་ལག་བདུན་པ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས་གསུངས་པའི་དེ་དྲུག་དང་དེའི་ཐོག་ལ་བསྔོ་བ་བཞག་ནས་བདུན་པོ་དེ་ལ་ཡན་ལག་བདུན་པ་ཟེར། ཡན་ལག་བདུན་པ་འདིའི་ནང་དུ་ཚོགས་བསགས་པ་ཐམས་ཅད་འདུ་བ་རེད། འདི་མན་ངག་གི་ཚོགས་བསགས་ཡིན་དུས་ཚོགས་རྒྱ་ཆེན་པོ་རྫོགས་འགྲོ་བས་འདིས་ཚོགས་བསགས་དགོས། འདིས་ཚོགས་བསགས་དགོས་ན་ཚོགས་ཇི་ལྟར་བསགས་དགོས་ཤེ་ན། དོན་དང་པོར་ཕྱག་འཚལ་རྒྱུ་དེ་ལ་བསླབ་དགོས། ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བ་ཟེར། ཕྱག་སུ་ལ་འཚལ་དགོས་ཀྱི་རེད་ཅེ་ན་རྒྱུན་དུ་བླ་མ་དཀོན་མཆོག་གསུམ་ལ་ཕྱག་འཚལ་བ་རེད། ད་རེས་ང་ཚོས་མགོན་པོ་འོད་དཔག་མེད་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་སོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་བདེ་བ་ཅན་དུ་ཡོད་པའི་བསམ་གྱིས་མི་ཁྱབ་པ་མང་པོ་དེ་ཚོ་ཐམས་ཅད་རང་གི་མདུན་གྱི་ནམ་མཁར་བཞུགས་ཡོད་བསམ་དགོས། དེ་བསམ་ན་གང་གིས་ཐུབ་པ་ཡིད་བྱེད་པ་འདི་ཡི་མདུན་ན་སངས་རྒྱས་བཞུགས་གསུངས་པས་སངས་རྒྱས་སུས་བསྒོམས་ན་འདིའི་མདུན་ན་བཞུགས་ཡོད་པས་ཐམས་ཅད་ཀྱིས་སངས་རྒྱས་བསྒོམ། ད་རེས་ང་ཚོས་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་བསྒོམས་ནས་ཕྱག་འཚལ་དགོས། ཁྱོད་རྣམས་ཀྱིས་ཕྱག་འཚལ་དུས་ཐང་ཀ་ཡོད་ན་བཟང་བས་མགོན་པོ་འོད་དཔག་མེད་ཀྱི་ཞིང་ཐང་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་བྲིས་ཡོད་པའི་ཐང་ཀ་ཚད་ལྡན་ཡག་པོ་དང་རབ་གནས་བྱས་ཡོད་པ་ཞིག་ཡིན་དགོས་པ་རེད། དེ་མགོན་པོ་འོད་དཔག་མེད་པའི་སྐུ་རྟེན་དང་གསུང་རྟེན་བཀའ་འགྱུར་གྱི་ནང་དུ་མགོན་པོ་འོད་དཔག་མེད་པའི་ཞིང་གི་ཡོན་ཏན་བཀོད་པའི་མདོ་ཟེར་བ་ཞིག་ཡོད་པས་འདི་གང་ཡིན་ན་མང་བས་འོས་བསྡུ་དང་དེ་མིན་ན་ཡང་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་གང་ཡིན་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་སྨོན་ལམ་གྱི་ཡི་གེ་མང་བས་གང་ཡིན་ན་ཆོག་གི་རེད། ཐུགས་རྟེན་མཆོད་རྟེན་དང་ཡང་ན་དྲིལ་བུ་དེ་ཚོ་ཤོམ། གཙོ་བོ་སེམས་ཐོག་ནས་རྒྱུན་དུ་ང་ཚོས་མགོན་པོ་འོད་དཔག་མེད་པའི་ཚོགས་ཞིང་གསལ་འདེབས་བཞིན་ཡོད་པ་དེ་བསམ་ནས་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མདུན་དུ་བཞུགས་ཡོད་བསམ་ནས་ཕྱག་འཚལ་དགོས། ཕྱག་ཇི་ལྟར་འཚལ་དགོས་པ་རེད་ཟེར་ན། སྤྱིར་བཏང་ཕྱག་འཚལ་བ་འདི་གུས་པའི་རྣམ་འགྱུར་ཞིག་ཡིན་མོད། དེ་ཡང་ཚད་ལྡན་ཡག་པོ་ཞིག་ཡོང་དགོས་མ་གཏོགས། མི་ཉན་པའི་ལུས་ཀྱི་སྒོ་ནས་ཕྱག་འཚལ་བ་ཐལ་མོ་སྦྱར་བ་ལ་སོགས་པ་དང་། ངག་གི་སྒོ་ནས་ཕྱག་འཚལ་བ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། འདོན་རྒྱུ་འདི་ངག་གི་སྒོ་ནས་ཕྱག་འཚལ་བ་རེད། སེམས་ཀྱི་སྒོ་ནས་ཕྱག་འཚལ་བ། མགོན་པོ་འོད་དཔག་མེད་པའི་ཡོན་ཏན་དྲན་དགོས། དེ་ལྟར་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་དགོས་པ་རེད། ལུས་ཀྱིས་ཕྱག་འཚལ་ན་ཡང་སེམས་ནང་དུ་ཡར་བསམ་མར་བསམ་དེ་འདྲ་བྱས་བསྡད་ན་ཉན་གྱི་མ་རེད། དེས་ན་ལུས་ཀྱི་སྒོ་ནས་ཕྱག་འཚལ་བ་ནི་དང་པོ་ཐལ་མོ་སྦྱར་དགོས། ཁྱོད་རྣམས་ཀྱིས་ཐལ་མོ་སྦྱར་ཤེས་ཀྱི་རེད་ཀྱང་མི་ཤེས་པ་ཡོད་ན་ལྟོས། ཐལ་མོ་ལེབ་ལེབ་བྱས་ནས་སྦྱར་ན་མི་ཉན། ཕྱི་རོལ་མུ་སྟེགས་པའི་ཐལ་མོ་སྦྱར་ལུགས་ཡིན་གསུངས་ཡོད་པ་རེད། ཐལ་མོ་ལག་པ་གཉིས་གཅིག་གིས་གཅིག་ལ་ལེབ་ལེབ་བྱས་ནས་སྦྱར་ན་ཉན་གྱི་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཐལ་མོ་ཁོང་སྟོང་སྦྱར་དགོས་པས་ལག་གཉིས་ཀྱི་ནང་དུ་སྟོང་པ་འཇོག་དགོས། ཐལ་མོ་ཁོང་སྟོང་སྦྱར་དུས་མཛུབ་མོ་རྣམས་མེ་ཏོག་པད་མ་ཁ་འབུས་པ་ལྟ་བུ་ཟེར་བའི་མཛུབ་ཆུང་དང་གོང་མཛུབ་དང་སྲིན་ལག་རྣམས་ཞབས་ལ་བཞག་ནས་དཀྱིལ་མཛུབ་གཉིས་པོ་མཛུབ་མོའི་སྟེང་དུ་བཞག་ན་མཛུབ་མོ་རྣམས་རུག་རུག་བྱས་ཡོད་པས་དེ་འདྲར་བྱས་ན་མེ་ཏོག་པད་མ་ཁ་འབུས་པ་ཟེར་ནས། དབྱར་ཁ་འབྲོག་པའི་ས་ཆ་ན་མེ་ཏོག་སེར་པོ་ཞིག་ཡོད་པ་དེ་བཞིན་དང་། མིན་ན་ཡང་མེ་ཏོག་པད་མ་ཐམས་ཅད་དང་པོ་ཁ་འབུས་ཡོང་དུས་དབྱིབས་དེ་ལྟར་ཡིན་པས་ཐལ་མོ་འདི་འདྲ་སྦྱར་དགོས། མེ་ཏོག་པད་མ་ཁ་འབུས་པ་ལྟ་བུ་ཟེར་བའི་ཐལ་མོ་སྦྱར་ལུགས་གཅིག་རེད། གཉིས་ནས་གའུ་ཆུང་གི་བརྟུལ་ཞུགས་འཛིན་པ་ཡིས་གསུངས་པའི་གའུ་ཆུང་ཟེར་དུས་ང་ཚོས་གའུ་སྐེ་ལ་བཏགས་ཡོད་པ་དང་ཡང་ན་གའུ་ཆེན་པོ་ནང་ལ་དམ་རྫས་དང་སྐུ་འདྲ་བླུགས་ནས་སྐེ་ལ་གདགས་རྒྱུ་དང་། ཡང་ན་མཆན་ཁུང་ནང་འཁུར་རྒྱུ་ཡོད་པ་དེ་འདྲ་བར་མཛུབ་མོ་རྣམས་གོང་བཞིན་དུ་གཅིག་གི་ཐོག་གཅིག་འཇོག་དགོས་པ་མ་རེད། མཛུབ་མོ་གཤིབ་གཤིབ་དང་རྩེ་སྦྲེལ་ནས་འཇུག་ལུགས་རྒྱ་གང་གི་ཁང་པ་གས་སོར་མའི་སྟེང་ལྟ་བུ་སོ་སོར་བཅད་ནས་ཐལ་མོ་སྦྱར་དགོས། འདི་ལྟར་བྱས་ན་ང་ཚོས་སྐེ་ལ་གདགས་རྒྱུའི་སྒྱེའུ་དབྱིབས་ལྟ་བུ་ཡིན་པས་འདི་འདྲ་དགོས་པ་རེད། དེ་གཉིས་ཐལ་མོ་སྦྱར་ལུགས་གཉིས་རེད། ཐལ་མོ་སྦྱར་བ་དེ་ཡང་ཡག་པོ་ཚད་མེད་ཞིག་དགོས་པ་རེད་མོད། ང་ཚོས་ཕྱག་འཚལ་དུས་ཐལ་མོ་ཡག་པོ་མི་སྦྱར་ནས་མགོ་ལ་ལག་པ་ཐུག་ཙམ་རེ་བྱས་ན་མི་ཉན། ཐལ་མོ་སྦྱར་ནས་ཐོག་མར་གང་ལ་འཇོག་དགོས་ཀྱི་རེད་ཟེར་ན། ཐོག་མར་ཐལ་མོ་སྙིང་ག་ལ་སྦྱར་མཁན་དང་མི་སྦྱར་མཁན་ཡོད་པས་གང་བྱས་ན་ཉན་གྱི་རེད། ཐལ་མོ་སྙིང་གར་སྦྱར་ན་གུས་པའི་རྣམ་འགྱུར་ཙམ་རེད། དེ་ནས་ཐལ་མོ་སྤྱི་བོ་ལ་སྦྱར་དགོས། སྤྱི་བོར་སྦྱར་དུས་སྐྲ་འཁྱིལ་ཡོད་ས་དེར་སྤྱི་གཙུག་ཟེར་བས་སྤྱི་གཙུག་ལ་སྦྱར་དགོས་པ་རེད། ཐལ་མོ་སྣ་དང་ཐོད་པའི་ཐོག་ལ་སྦྱར་ན་མི་ཉན་པས་སྤྱི་གཙུག་ལ་སྦྱར་དགོས། གང་བསམ་དགོས་པ་རེད་ཟེར་ན། ངས་མགོན་པོ་འོད་དཔག་མེད་འཁོར་དང་བཅས་པའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་རྣམས་ཀྱི་ནང་ནས་སྐུ་ལ་ཕྱག་འཚལ་བ་ཡིན་བསམ་དགོས་རེད། མགོན་པོ་འོད་དཔག་མེད་འཁོར་དང་བཅས་པའི་སྐུ་ལ་ཕྱག་འཚལ་བའི་ཕན་ཡོན་འདི་རང་གི་ལུས་ཀྱི་མི་དགེ་བའི་སྲོག་གཅོད་པ། རྐུ་བྱེད་པ། འདོད་པས་ལོག་པར་གཡེམ་པ་སོགས་ལུས་ཀྱི་མི་དགེ་བ་ཐམས་ཅད་དག་སོང་བསམ་དགོས་རེད། ཕྱག་འཚལ་ན་ཡང་རང་གར་ལུས་པོ་འགུལ་བ་ཙམ་མ་གཏོགས་སེམས་ནང་དུ་གང་ཡང་བསམ་རྒྱུ་མེད་ན་ཚོགས་རྫོགས་པ་དང་སྒྲིབ་པ་དག་གི་མ་རེད། གཙོ་བོ་ལུས་ངག་ཡིད་གསུམ་ཆིག་སྒྲིལ་གྱི་སྒོ་ནས་འཚལ་དགོས་རེད། དགེ་བ་གང་ཡིན་ན་དེ་དགོས་རེད། དཔེར་ན་ང་ཚོས་དམ་པ་གསུམ་བཤད་དུས་དངོས་གཞི་དམིགས་མེད་དམ་པ་དེ་སྟབས་བདེ་མོར་བཤད་ན་དགེ་བ་གང་དང་གང་ཡིན་ན་སེམས་ཐོག་ཏུ་བསྡད་དེ་སྒྲུབ་དགོས་མ་གཏོགས། ལུས་ཀྱི་འགུལ་སྐྱོད་དང་ངག་གིས་མང་པོ་ཞིག་བཏོན་བསྡད་ན་ཡང་སེམས་ཐོག་ནས་ཡག་པོ་མ་བྱུང་ན་དགེ་བ་ཡོང་གི་མ་རེད། དགེ་བ་སྒྲུབ་བྱེད་གཙོ་བོ་སེམས་རེད། གཙོ་བོ་སེམས་དེ་མ་འགྲུབ་ན་རང་གར་ལུས་ངག་གིས་སྒྲུབ་བསྡད་ན་ཡག་པོ་ཡོང་གི་མ་རེད་ཟེར་བ་བཞིན་དུ་གྱིས། དཔེ་ཞིག་བཞག་ན། ལྷ་བཟོ་ལྷ་ཡག་པོ་འབྲི་ཤེས་མཁན་ཞིག་དང་རོགས་པ་གཞན་གཉིས་ཡོད་ན་ལྷ་འབྲི་རྒྱུ་དེ་ལྷ་བཟོ་ཁོ་རང་གིས་འབྲི་ན་ཡག་པོ་ཡོང་བ་རེད་མ་གཏོགས་རོགས་པ་གཉིས་ལ་ལྷ་འབྲི་རུ་འཇུག་ན་དེ་གཉིས་ཀྱིས་ལྷ་ཡག་པོ་འབྲི་མི་ཤེས་པས་ལྷ་ཡག་པོ་མི་ཡོང་བ་བཞིན་དུ་དགེ་བ་སྒྲུབ་བྱེད་ཀྱི་རྩ་བ་སེམས་རེད། བཞིན་དུ་དགེ་བ་སྒྲུབ་བྱེད་ཀྱི་རྩ་བ་སེམས་རེད། སེམས་ཐོག་ནས་དགེ་བ་མི་སྒྲུབ་ནས་རང་གར་ལུས་ངག་གཉིས་ཀྱིས་ཕྱག་འཚལ་ན་དེ་ལ་ཕན་པ་ཆེན་པོ་ཡོད་མ་རེད། ཕན་པ་རྩ་བ་ནས་མེད་ཟེར་དགོས་ན། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིགས་པས་དོན་མེད་གསུངས། གསུངས་ནས་དོན་དག་མེད་པར་སྤྱོད་འཇུག་གི་ནང་དུ་གསུངས་ཡོད་པ་རེད་མོད། དོན་དག་རྩ་བ་ནས་མེད་པ་མ་རེད། ཅུང་ཟད་ཡོད་ཀྱང་ཆེན་པོ་མེད་པ་རེད། དེ་ཡིན་དུས་སེམས་ཐོག་ལ་འདུག་རྒྱུ་དེ་གལ་ཆེ། ཐལ་མོ་སྤྱི་བོ་ལ་སྦྱར་ཟེར་བ་དེ་རེད། དེ་ནས་ཐལ་མོ་མགྲིན་པ་ལ་སྦྱར། མགྲིན་པ་ནས་སྐེ་ལ་ཁུག་ཁུག་ཞིག་ཡོད་པ་དེ་ན། དང་རུ་ཟེར་ནས་རུས་པ་གཉིས་ཚུར་འཛོམས་ཡོད་ས་དེར་སྟོང་པ་ཞིག་ཡོད་པས་དེ་ལ་སྐེ་ཟེར་བས་ཐལ་མོ་དེར་སྦྱར་དགོས་པ་རེད་མོད། ཐལ་མོ་མ་ཎི་དང་སྣ་མགོ་ལ་སྦྱར་ན་མི་ཉན་པས་མགྲིན་པར་སྦྱར། དེའི་དུས་ན་གང་བསམ་དགོས་ཀྱི་རེད་ཅེ་ན། མགོན་པོ་འོད་དཔག་མེད་འཁོར་དང་བཅས་པའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་རྣམས་ཀྱི་ནང་ནས་གསུང་ལ་ཕྱག་འཚལ་བ་ཡིན་བསམ་དགོས་རེད། སངས་རྒྱས་ཀྱི་གསུང་ལ་ཕྱག་འཚལ་བའི་སྟོབས་ཀྱིས་རང་གི་ངག་གི་སྒོ་ནས་མི་དགེ་བ་སྒྲུབ་པའི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་པོ་འདི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་བསགས་པ་ཐམས་ཅད་དག་སོང་བསམ་དགོས་རེད། དེ་གཉིས་པ་ཡིན། གསུམ་པ་ནི་ཐལ་མོ་སྙིང་གར་སྦྱར་བ་ཟེར་བས་སྙིང་གར་སྙིང་འཕར་བཞིན་ཡོད་སའི་ཐད་བྲང་གི་ནང་ཐལ་མོ་སྦྱར། དེར་ཐལ་མོ་སྦྱར་དུས་གང་བསམ་དགོས་པ་རེད་ཟེར་ན། ངས་སངས་རྒྱས་འོད་དཔག་མེད་འཁོར་དང་བཅས་པའི་ཐུགས་ལ་ཕྱག་འཚལ་བ་ཡིན་བསམ་དགོས། ཐུགས་ནི་ང་ཚོ་མི་ལ་མཚོན་ན་སེམས་ལ་ཟེར་བ་རེད། སངས་རྒྱས་ཀྱི་ཐུགས་ལ་ཕྱག་འཚལ་བའི་སྟོབས་ཀྱིས་རང་གི་ཡིད་ཀྱི་སྒོ་ནས་མི་དགེ་བ་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་ད་སྔོན་ཡན་ཆད་ནས་ད་ལ་མ་ཐུག་གི་བར་དུ་བསགས་པ་ཐམས་ཅད་དག་སོང་བསམ་དགོས། གོ་སོང་ངམ། ཕྱག་འཚལ་བ་འདི་གྲངས་མང་ཉུང་ལ་མི་ཐུག་སེམས་ནང་བསམ་རྒྱུ་གང་ཡང་མེད་པར་རང་དགར་མང་པོ་ཞིག་འཚལ་བསྡད་ན་ཕན་ཡོན་ཅུང་ཟད་ཡོད་མོད། དེ་ལ་ཆོས་སྒོ་ཆེན་པོ་ཡོད་པ་མ་རེད། གཙོ་བོ་སེམས་ཐོག་ནས་གཟབ་གཟབ་བྱས་ནས་ཕྱག་གཅིག་ལས་མ་འཚལ་ན་ཡང་ཚོགས་རྒྱ་ཆེན་པོ་རྫོགས་འགྲོ་བས་དེ་ལྟར་གྱིས། དེ་ནས་མང་ང་ས་ལ་ཕབ་ཟེར་བའི་ཐོད་པ་དང་གཅིག་ལག་མཐིལ་གཡས་གཡོན་གཉིས་པུས་མོ་གཉིས་དང་ལྔ་པོ་དེ་ས་ཐོག་ལ་ཕབ་ནས་འཚལ་ན་སྒུར་ཕྱག་དང་། ཡང་ན་ལུས་པོ་ཡོངས་རྫོགས་ཡར་བརྐྱངས་ནས་ཕྱག་འཚལ་ན་བརྐྱངས་ཕྱག་ཟེར་བ་རེད། ང་ཚོའི་ཁ་སྐད་ལ་བརྐྱངས་ཕྱག་དང་སྒུར་ཕྱག་ཟེར་གྱི་ཡོད་པ་རེད། བརྐྱངས་ཕྱག་འཚལ་ཐུབ་ན་བཟང་བ་རེད། རྒས་པ་དང་དེ་ཚོས་མ་ཐུབ་ན་སྒུར་ཕྱག་འཚལ་ན་ཆོག་གི་རེད། དེ་ནས་མང་ང་ས་ལ་ཕབ་དུས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་ལ་ཕྱག་འཚལ་བ་ཡིན་བསམ་དགོས་རེད།